བཀྲ་ཤིས་བདེ་ལེགས། ད་དེ་ནི་ད་ལྟ་འདི་གི་ནང་ལོགས་ལ་འཇོག་ཐེབས། འཇོག་ཐེབས་ལབ་ན་ང་ཚོ་ད་ལྟ་གི་བརྙན་སྔོན་མ་སྔོན་མ་དེ་ཚོ་ནང་ལ་F1་དང་F2། F3། F4་ད་ག་ནང་བཞིན་ཨི་སེག་མནན་པ་ཡིན་ན་ཁོ་ཁ་ཐུག་འགྲོ་ཡ་ཅིག་འདུག་འོང་དེ་འཇོག་ཐེབས་ཟེར་དགོས་རེད། ད་འཇོག་ཐེབས་དེ་བརྗེ་པོ་རྒྱག་དགོས་ཡོད་ན་བརྗེ་པོ་རྒྱག་ས་ཡོད་རེད། བརྗེ་པོ་རྒྱག་ས་དེ་དཔེ་ཆ་བཞག་པ་ན་འདི་འདུག་ཨ། དེའི་སྒང་ལ་ནས། འདིའི་སྒང་ནས་ད་འདི་གི་རྒྱབ་ལོགས་དེ་མཐོང་གི་མི་འདུག་ཨ། དེ་གི་རྒྱབ་ལོགས་དེ་ལ་ཨི་སི་ཀེབ་ལབ་ན་ESC་ཟེར་ཡ་དེ་རེད། དེ་སྒྲ་གཏོང་ཡ་དང་སྒྲ་མཚམས་བཞག་ཡ་ཅིག་རོ། དེ་གི་ཚབ་ལ་ཁྱེད་རང་གི་གཞན་པ་དེ་འདྲ་བཞག་ན་འགྲིག་གོ་ར། ངས་དཔེ་ཆ་བཞག་ན་འདིའི་སྒང་ལ་གཞན་པ་ཅིག་བཞག་གོ་ད་ཨ། དེ་ནས་འདི་གི་ནང་ལ་ཁྱེད་རང་གི་མཐེབ་གཞོང་སྒང་ལ་ཨེན་ཊར་ཀི་ཅིག་ཡོད་པ། འོང་དེ་ཞུ་བཞག་ན་གཏོང་ཡག་དང་མཚམས་བཞག་ཡ་དེ་ཨེན་ཊར་ཀི་ཆགས་བསྡད་ཡོད་རེད། ནི་ད་ག་ནང་བཞིན་ངས་དེ་ལ་ང་ཚོ་ཕྱིར་སྣོན་རྒྱབ་ཡ་ཅིག་འདུག་ཨ། དེ་F1་ཡིན་པ། F1་གི་ཚབ་ལ་ང་ཚོ་ཡང་གཞན་པ་ཅིག་བཞག་དགོས་ར། F1་གི་ཚབ་ལ་F12་བཞག་ཞུ་ད། འོ་དེ་བཞག་དེ་ནས་འདི་མར་ནས་ང་ཚོ་ཚོད་ལྟ་ཅིག་བྱེད་དགོས་ར། ད་བཏང་ཡ་དེ་ESC་མ་ཡིན་པ་ཅིག་ང་ཚོ་ཨེན་ཊར་ཀི་ཞུས་ན་འགྲིག་གི་རེད་ད། བཀྲ་ཤིས་བདེ་ལེགས། དེ་རིང་བདེ་ལེགས། དེ་ཨེན་ཊར་ཀི་ཞུས་ན་འགྲོ་སོང་། ངས་ད་གིན་ཨེན་ཊར་ཀི་མནན་ཡིན་པ། དེ་ནས་F12་མནན་པ་ཡིན་ན་ཁོ་ཕྱིར་སྣོན་རྒྱག་གི་རེད་ད། ང་ཚོ་འདི་བ་ཅིག་ལ་ཡོད་ན་དུས་ཚོད་དེ་ད། དེ་F12་མནན་དུས་ཙམ་པ་འགྲོ་གི་འདུག་ཨ། ད་ག་རེ་བྱས་ཡོད་རེད་ཟེར་ན། འདི་གི་ནང་ལོགས་ཀྱི་ཨ་ནི་འཇོག་ཐེབས་འདི་སོ་སོ་གི་སོ་སོ་དང་འཚམ་པའི་གི་ཨ་ནི་བརྗེ་པོ་བརྒྱབ་ན་འགྲིག་གི་ཡོད་རེད་ཞུ་ཡ་དེ། འདི་ནི་འོག་ནས་མར་འཇོག་ཐེབས་མང་པོ་བརྗེ་པོ་རྒྱག་ཡོད་རེད། འོ་ལགས་སོ། ཐུགས་རྗེ་ཆེ།